ཡ། ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་དེ་ནི་མ་ང་ཚོ་སྤྱོད་འཇུག་ལེའུ་ལྔ་པ་གི་འཕྲོ་དེ་ནི་མ་ཞུ་ཡ་ཡིན། སྤྱིར་བཏང་འདི་ལེའུ་ལྔ་པ་དེ་ཆ་ཚང་ཅིག་ད་ཞུས་ཚར་བ་རེད། ཡིན་ན་ཡང་ཨ་ནི་ཞུས་པ་དེའི་ནང་ལོགས་ལ་ད་མང་པོ་ཅིག་མཚམས་དེ་ནས་ཨ་ནི་མ་གི་མཇུག་བར་དུ་ལ་ཡ་ཨ་ནི་ག་ལབ་རེད། བརྙན་ཐུང་ཟེར་བ་རེད། ད་བི་ཌི་ཡོ་ཟེར་བ་རེད། དེ་ནི་ཕ་གི་བླུགས་མ་ཐུབ་པ་ཟེར་བ་རེད། ཕ་གི་ནང་ལ་བཅུག་དུས་ཙམ་པ་འཕྲོ་བརླག་ཕྱིན་པ་བཟོ་འདྲ་བྱས་བྱས། ཨ་ནི་ད་གང་ལྟར་མང་པོ་ཅིག་འཕྲོ་བརླག་ཕྱིན་བྱས་འདུག་སེ་བྱས་ནས་བླུགས་མ་ཐུབ་པ་ཆགས་རེད། ད་འདི་འདྲ་ཡིན་དུས་ཙམ་པ་ཨ་ནི་དེ་རིང་ཡང་འགོ་ནས་ཁ་སང་ལེའུ་བརྒྱད་པ་བར་དུ་བསམ་གཏན་གྱི་ལེའུ་ཆ་ཚང་ཅིག་ཞུས་ཚར་བ་ཡིན་ཙང་། དེ་རིང་ཡང་ལེའུ་ལྔ་པ་ལྷག་མ་གི་འཕྲོ་འདི་ནས་མ་ཅིག་ཞུས་བཞག་ན། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཚར་བ་བྱས་ནས་ལེའུ་ལྔ་པ་འདི་ཕར་ཚར་བཅུག་བཞག་ན་བསམ་སོང་སྔོན་ལ། ད་དང་པོ་ལེའུ་ལྔ་པ་འདི་ཞུ་རྒྱུ་བྱས། ད་ལེའུ་ལྔ་པ་མཚམས་འདི་བར་དུ་ལ་ནི་ཏག་ཏག་ཅིག་ཕ་གི་ཡུ་ཊུབ་ནང་ལ་བསྡད་བསྡད་ཡོད་རེད། ད་འདི་ནས་མ་བསྡད་ཡོད་མ་རེད། ད་འདི་ནས་མ་ཡང་ནི་མུ་མཐུད་ནས་ཞུ་གི་ཡིན། བྲེ་མོའི་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་སྣ་མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། ཟེར་ནས་གསུངས་པ་རེད། ད་ང་ཚོ་ནམ་རྒྱུན་ལེའུ་ལྔ་པ་འདི་གཙོ་བོ་ག་ཟེར་བ་རེད། དྲན་ཤེས་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་གསུང་གི་ཡོད་པ་ཡིན་ཙང་། དྲན་ཤེས་ཀྱི་ཉམས་ལེན་འདི་ད་གཙོ་བོ་བསྟན་བྱས་གསུང་གི་ཡོད་དུས་ཙམ་པ་ལ། ད་ང་ཚོའི་ནམ་རྒྱུན་ཨ་ནི་ཅིག་སོ་སོའི་སེམས་འདི་བདག་པོ་རྒྱག་ཡ་དེ་ལ་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ཟེར་གྱི་རེད་བ། ད་ག་ལ་གོ་བ་རགས་པ་འདྲ་པོ་ཅིག་ཞུས་པ་ཡིན་ན། སེམས་འདི་སོ་སོའི་བདག་པོ་བརྒྱབ་ནས། སེམས་འདི་མི་དགེ་བའི་ཕྱོགས་ལ་མ་བཏང་བ་བྱས། དགེ་བའི་ཕྱོགས་ལ་ཡ་བདག་པོ་བརྒྱབ་ནས། ག་དུས་ཡིན་ན་ཡང་གལ་སྲིད་མི་དགེ་བའི་ཕྱོགས་ལ་འགྲོ་གི་འདུག་ན་མ་བཏང་བ་བྱས་བཀག་ཡ་དང་། གལ་སྲིད་འགྲོ་ཚར་བ་ཡིན་ན་ཚུར་བཀུག་ཡ་གི་ཐབས་ལམ་དེ་ལ་ད་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ལབ་ཀྱི་ཡོད་རེད་བ། བྱས་ཙང་ད་ག་རེ་གསུང་གི་ཡོད་རེད། ད་ལྟ་སྐབས་སུ་བབ་པ་ག་རེ་གསུང་གི་ཡོད་རེད། ལུས་ཀྱི་ཀུན་སྤྱོད་དེའི་ནང་ནས་ང་རང་ཚོ་ནམ་རྒྱུན་ད་ཅིག་མི་མང་པོ་ཅིག་འཛོམས་ནས། ད་དཔེར་ན་བུ་འདྲ་བོ་ཡིན་ན་བུ་རྐྱང་རྐྱང་འཛོམས་བསྡད་པ། བུ་མོ་ཡིན་ན་བུད་མེད་རྐྱང་རྐྱང་འཛོམས་བསྡད་པའི་ཁ་ཐུག་ལ། ཨ་ནི་ད་ད་ལྟ་སྐབས་སུ་བབ་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གསུང་ས་དེ་ནཱ་ལེནྡྲ་བྱས། དེའི་ནང་ནས་གྲྭ་པ་རབ་ཏུ་བྱུང་བའི་གདུལ་བྱ་གཙོ་བོ་བྱས་ནས་གསུང་གི་ཡོད་དུས་ཙམ་པ་ལ། སྐྱེས་པ་ཕོ་རྐྱང་རྐྱང་ཆགས་བསྡད་ཡོད་ར། སྐྱེས་པ་ཕོ་དེ་ཚོ་འཛོམས་དུས་ཙམ་པ་ལ་བུད་མེད་ཀྱི་སྐོར་ལ་སྐད་བཤད་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་འདི་གི་ཆ་ནས་གསུང་གི་ཡོད་རེད། ད་བུ་མོ་འདྲ་བོ་ཅིག་འཛོམས་སོང་ན་ཨ་ནི་ཡང་བུའི་སྐོར་ལ་མང་པོ་བཤད་ཀྱི་ཡོད་རྒྱུ་ར། དེའི་སྐོར་གཅིག་གི་འགྲོ་སྟངས་ཤིག་རེད་ཨ། དེ་བུ་འཛོམས་དུས་ཙམ་པ་ལ་བུད་མེད་སྐོར་ལ་བཤད་ཀྱི་ཡོད་པ་ནང་བཞིན། བུ་མོ་ཁོ་རང་ཚོ་འཛོམས་དུས་བུ་སྐོར་ལ་ཏན་ཏན་བཤད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་བྲེ་མོའི་གཏམ་ནི་སྣ་ཚོགས་དང་ཟེར། ད་བྲེ་མོ་ཟེར་ད་བུ་མོ་ལབ་པ་ད། བུད་མེད་ཀྱི་གཏམ་དེ་འདྲ་བཤད་ཡ་བྱས་ར། བུ་མོ་འདི་གཅིག་གཅིག་དང་སྔོན་མ་འབྲེལ་བ་ཡོད་རེད་ད། གཉིས་གཉིས་ཁོ་གཅིག་གཅིག་འབྲེལ་བ་ཡོད་རེད་ད། བུ་མོ་འདི་དང་ང་གཉིས་འབྲེལ་བ་བྱུང་སོང་ད་ཟེར་ད་འདྲ་མི་འདྲ་བཤད་ཀྱི་རེད་བ། ཨ་ནི་བུ་ཁ་ཤས་ཀྱིས་ཨོ་བུད་མེད་འདི་དང་ང་སྔོན་མ་ང་གཉིས་ལུས་འབྲེལ་བྱུང་མྱོང་ཡོད་ད། ལུས་ཀྱི་འབྲེལ་བ་བྱེད་མྱོང་ཡོད་ཟེར་ཡ་འདྲ་བོ་ད། ད་འདྲ་མི་འདྲ་བཤད་ཀྱི་རེད་བ། ད་དེ་ཚོའི་རིགས་དེ་བྲེ་མོའི་གཏམ་ནི་སྣ་ཚོགས་དང་ཟེར་གྱི་འདུག་བ། འོ་ད་བུད་མེད་ཀྱི་སྐོར་ལ་འདྲ་མི་འདྲ་བཤད་ཡ་དེ་ཚོ་གིས་ད་ཨ་ནི་སེམས་དེ་ཉོན་མོངས་ཀྱི་ཕྱོགས་ལ་བཏང་གི་རེད། ལྷག་པར་དུ་འདོད་ཆགས་ཀྱི་ཕྱོགས་ལ་ཤུགས་ཆེན་པོ་འགྲོ་གི་རེད་ཟེར། སྐད་ཆ་དེ་ཚོའི་རིགས་དེ་བཤད་རྒྱུ་ཡོད་མ་རེད་ཟེར། ངོ་མཚར་ལྟད་མོ་སྣ་མང་པོ་ཟེར་ད། ད་ང་རང་ཚོ་སེམས་རྣམ་གཡེང་དུ་འགྲོ་ཡས་ཀྱི་ལྟད་མོ། ང་ཚོ་མི་འཛོམས་འཛོམས་དེ་ག་ལ་ལྟད་མོ་འདྲ་མི་འདྲ་དེ་འདྲས་ཆགས་པ་ཤུགས་ཆེན་པོ་སྐྱེ་ཡས་དང་། ཡང་མིན་ན་ཁོང་ཁྲོ་ཤུགས་ཆེན་པོ་སྐྱེ་ཡས་ཀྱི་ལྟད་མོ་རིགས་དེ་དེ་འདྲས་ལ་ཡ་སེམས་དེ་ཞེ་དྲག་བཏང་རྒྱུ་ཡོད་མ་རེད་ཟེར། ད་སྐབས་རེ་སྐབས་རེ་ང་ཚོ་སློབ་སྦྱོང་དེ་ཚོ་རྒྱུན་རིང་པོ་སློབ་སྦྱོང་བྱས་དེ་འདྲ་བྱེད་དུས་མཚམས་རེ་མཚམས་རེ་ང་ཚོ་གློག་བརྙན་འདྲ་བོ་ཞིག་ལྟ་བ་དང་ཅིག་གུ་ཡངས་འདྲ་བོ་བྱས་པ་དེ་ཡག་པོ་འདྲ་བོ་ཅིག་ཡོད་རེད། ད་ཨིན་ཇི་གི་ཚིག་ལ་ཨེན་ཊར་ཊེན་མེན་ཊི་ལབ་ཀྱི་འདུག་སློབ་གྲྭ་ཕྲུ་གུ་ཚོ་ལ་རྩེད་མོ་རྩེ་ཡ་དང་དེ་འདྲ་དགོས་ཡ་གལ་ཆེན་པོ་རེད། དེ་ཡིན་ནའི་དེ་རིང་སང་ཉིན་སློབ་གྲྭ་ཕྲུ་གུ་མང་པོ་ཅིག་ཨ་ནི་འདི་གཙོ་བོ་བྱས་བྱས་སློབ་སྦྱོང་དེ་རིམ་པ་གཉིས་པ་དེ་འདྲ་བཞག་ད་རིམ་པ་གཉིས་པ་ལ་བཞག་ན་ཨོ་ཙི་རེད། ད་ཨིན་ཇི་གི་ཚིག་ལ་རིམ་པ་དང་པོ་དེ་ལ་པི་རི་ཡོ་རི་ཊི་ལབ་ཀྱི་རེད་བ། པི་རི་ཡོ་རི་ཊི་མ་བྱས་པ་བྱས་སློབ་སྦྱོང་དེ་རིམ་པ་གཉིས་པ་ལ་བཞག་ན་ཨོ་ཙི་རེད་དེ། ཁ་ཤས་ཀྱིས་རིམ་པ་གཉིས་པ་དེ་ཕར་བཞག་རིམ་པ་གསུམ་པ་བཞི་པ་ལ་ཕར་བཞག་ནས་དེ་ལས་གལ་ཆེ་བ་དང་རྩེད་མོ་རྩེ་ཡ་དང་ཕྱི་ལོགས་ལ་འཁྱམ་ག་འགྲོ་ཡ་དང་། ད་བུ་བུ་མོ་དགའ་བོ་སྒྲིག་ཡ་ལ་སོགས་པ་དེ་འདྲས་ཀྱི་ནི་གཙོ་བོ་འདྲ་བོ་བྱས་འགྲོ་བསྡད་པ་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་ངོ་མཚར་ལྟད་མོ་སྣ་མང་པོ། ད་དེ་འདྲས་ལ་ཡ་ཀུན་ལ་འཇུག་པར་གྱུར་པ་ན། ད་དེ་འདྲས་ཀྱི་རིགས་ལ་ཡ་རྣམ་གཡེང་དུ་འགྲོ་ཡ། སེམས་ཨ་ནི་འདོད་ཆགས་དང་ཁོང་ཁྲོ་དང་། ཨ་ནི་དེ་འདྲས་ཀྱི་ཉོན་མོངས་ཀྱི་ཕྱོགས་ལ་རྣམ་གཡེང་གི་འགྲོ་ཡ་གི་ཨ་ནི་ལས་ཀ་དེ་འདྲས་ཀུན་ལ་ཡ་འཇུག་གི་འདུག་ན། དེ་ཚེ་ཆགས་པ་སྤང་བར་བྱ། ད་དེ་ལ་ཆགས་པ་སྤང་བར་བྱ། དེ་འདྲས་ཀྱི་རྣམ་གཡེང་དུ་འགྲོ་ཡ་གི་ད་ཅིག་སྐད་ཆ་བཤད་ཡ་ཡིན་ན་འདྲ་འདུག་ད་ག་ལ་ལྟད་མོ་ཡིན་ན་འདྲ། དེ་གའི་རིགས་དེ་ལ་དགའ་བོ་བྱས་ཏེ་སྤང་དགོས་རེད་ཟེར། ཁ་ཤས་མི་ གློག་བརྙན་དེ་འདྲ་ལྟ་དུས་ཙམ་པ་ལ་ནི་ལེའུ་ལེའུ་དེ་འདྲ་ལྟ། དངོས་གནས་དྲང་གནས་བྱས་ན་ཉི་མ་གཅིག་ལ་ལེའུ་གཅིག་ལྟ་བཞག་ན་འགྲིག་རེད་བ། ཁོ་ལེའུ་གཅིག་དེ་ཡག་པོ་ཞིག་ལྟ། ཨ་ནི་ཁོ་ལེའུ་དེ་རྫོགས་ན་སང་ཉིན་མུ་མཐུད་ལྟ་ཡ་ཡོད་རེད་བ། ཨ་ནི་མཚམས་མ་བཞག་པ་བྱས་ད་ཆགས་པ་སྐྱེས་ནས་ཡང་འགོ་ནས་ལྟ་སྙིང་བྲོ། ལེའུ་འདིའི་རྗེས་ལ་འདིའི་རྗེས་ལ་ཁོ་ལེའུ་ག་རེ་ཡིན་ན་ལྟད་མོ་འདྲ་བོ་བྱས་ན་ལེའུ་ག་རེ་ཡིན་ན་ཁོ་ཚ་ག་ལ་མ་འདི་ཅིག་ག་ལ་བར་ཅིག་རྗེས་ལ་ལྟ་སྙིང་བྲོ་བོ་ཅིག་བཟོས་ནས་ཁོ་ཚོས་མཚམས་བཞག་གི་ཡོད་རེད། ཁོ་རང་བཟོ་མཁན་གྱིས་འདི་ག་རང་བསམ་བཏང་ནས་བཟོ་གི་ཡོད་རེད། ང་ཚོའི་ངོས་ནས་ད་འདི་མུ་མཐུད་ནས་ལྟ་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་མ་རེད། བྱས་ཙང་དེ་ལ་ཆགས་པ་སྤང་དགོས་རེད་ཟེར། ད་ལྟད་མོ་ལྟ་མཁན་དང་འདི་ཚོ་མཚམས་འདྲ་བོ་བཞག་ནས་སང་ཉིན་མུ་མཐུད་ནས་ལྟ་ཡ་ཡོད་རེད་ད་བསམ་ནས་མཚམས་བཞག་ན་ཡག་པོ་ཡོད་རེད་ཟེར་ད་འདི་གསུང་གི་ཡོད་རེད། ད་རབ་ཏུ་བྱུང་བ་ལ་དམིགས་སུ་བཀར་ནས་གསུང་གི་ཡོད་རེད་ད། དོན་མེད་ས་བརྐོ་རྩྭ་གཅོད་དང་། ས་རིས་འབྲི་སོགས་བྱེད་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་དོར། ཞེས་གསུངས་རེད། ད་དོན་དག་མེད་པ་བྱས་ཡང་ལས་ཀ་ཡོད་ན་གནས་ཚུལ་ཁ་ཁ་ར། དངོས་ཡོད་གནས་ཚུལ་གྱི་ལས་ཀ་དེ་ཡོད་པ་ཡིན་ན་ཨ་ནི་ས་བརྐོ་ཡ་མ་གཏོགས་གཞན་དོན་དག་མེད་པའི་ཐོག་ནས་ས་བརྐོ་ཡ་འདྲ་བོ་དེ་འདྲ་དང་རྩྭ་གཅོད་ཡ་ལ་སོགས་པ་བྱེད་རྒྱུ་ཡོད་མ་རེད། གང་ས་བརྐོ་བ་ཡིན་ན་ས་འོག་ལ་འབུ་ཚང་དེ་འདྲ་བསགས་ཡོད་རེད། འབུ་མང་པོ་ཡོད་དུས་ཙམ་པ་ལ་ཁོ་ཚོའི་ཚང་གཏོར་གྱི་འདུག་ཨ་ནི་འབུ་མང་པོ་གི་སྲོག་ལ་ཉེན་ཁ་ཆེ་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཚོ་སྤྲད་དེ་ཨ་ནི་ག་ལ་ཉེས་པ་རེད་གསུངས། ད་དམིགས་བསལ་གྱི་གྲྭ་པ་ཚོ་ལ་དགེ་སློང་གི་བསླབ་བྱ་དེ་ཚོ་ནང་ལོགས་དེ་ཚོ་བྱེད་མི་ཆོག་ཡ་གི་ད་བསླབ་བྱ་དེ་འདྲ་ཡོད་རེད། བྱས་ཙང་དོན་མེད་ས་བརྐོ་རྩྭ་གཅོད་དང་། ས་བརྐོ་བ་དང་རྩྭ་གཅོད་པ་ལ་སོགས་བྱེད་རྒྱུ་ཡོད་མ་རེད་གསུངས། ས་རིས་འབྲི་སོགས་བྱེད་པ་དང་། ས་རིས་འབྲི་སོགས་ལབ་ན་ས་ཡི་སྒང་ལ་རྒྱུག་པ་གི་དེ་འདྲ་རི་མོ་བྲིས་ཡ་དེ་འདྲ་བྱེད་ཀྱི་འདུག་འོ་དེ་འདྲ་བྱས་པ་ཡིན་ན་ས་དེ་ཚོ་གི་རྒྱུག་པ་བཙུགས་ནས་འདུག་བྱེད་དུས་ཙམ་པ་ལ་ས་ཡི་འོག་ལ་འབུ་ཡོད་ན་འབུ་བསད་ཡ་དང་འབུ་ཚང་ཡོད་ན་གཏོར་ཡ་ལ་སོགས་པ་མང་པོ་ཡོང་གི་ཡོད་པ་ཡིན་ཙང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ས་རིས་འབྲི་སོགས། ས་རིས་འབྲི་ཟེར་དེ་བྲིས་དེ་འའུ་ད་ར་བཏགས་འདྲ་གི་གུ་འདྲི་བྲིས་ཤག་ད་འུ་ད་ར་བཏགས་མ་རེད། བ་ར་བཏགས་བྲ་གི་གུ་བྲི་རེད། ད་འདི་ག་གཉིས་ཀ་ལ་འབྲེལ་བ་ལས་ད་ག་རང་བྲིས་ཤག་དེ་བ་ར་བཏགས་བྲ་གི་གུ་བྲི་ཡིན་དགོས་རེད། བྱས་ཙང་ས་རིས་འབྲི་སོགས་བྱེད་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། ད་སྐབས་དེ་དུས་ཙམ་པ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་སློང་གི་བསླབ་བྱ་འདི་ལ་འདི་འདྲ་བྱེད་མི་ཆོག་པ་འདི་ག་དེ་ཡོད་པ་ཡིན་ཙང་འདི་ག་དེ་ཕར་དྲན་པར་བྱས་ནས་སྐྲག་པས་དེ་ཡི་མོད་ལ་དོར་རོ། སྐྲག་པ་ཟེར་ན་འོ་ད་ངས་བསླབ་བྱ་དེ་འགལ་འགྲོ་གི་འདུག་ད་སངས་རྒྱས་ཀྱི་དགེ་སློང་གི་བསླབ་བྱ་དེ་འགལ་འགྲོ་གི་འདུག་རབ་བྱུང་གི་ད་ག་ལབ་རེད། ཚུལ་ཁྲིམས་དེ་འགལ་འགྲོ་གི་འདུག་ཟེར་ནས་སོ་སོའི་ངོས་ནས་སྐྲག་པ་སྐྱེས་ནས། སྐྲག་པ་ལབ་ན་ད་ཞེད་སྣང་བྱས་ནས། འོ་ད་ངས་འགལ་འགྲོ་གི་འདུག་ད་དེ་འདྲ་བྱེད་རྒྱུ་མེད་བསམ་ནས་ལམ་སང་ཁོ་ར་ལས་ཀ་འདི་འདྲའི་རིགས་ལ་འཇུག་གི་འདུག་ན། བག་མེད་ཀྱི་དབང་གིས་བྱེད་ཀྱི་འདུག་ན། དྲན་ཤེས་ཀྱི་ཉམས་ལེན་མེད་པའི་ཐོག་ནས་བྱེད་ཀྱི་འདུག་ན་ལམ་སང་བཀག་ཐུབ་པ་བྱེད་དགོས་རེད་ཟེར། ད་དོར་ཟེར་ན་གཡུག་པ། མེད་པ་བཟོ་བ་བཀག་པ་དེ་ཚོ་གོ་བ་ར། སྐྲག་པས་དེ་ཡི་མོད་ལ་དོར་ཟེར་དོན་དག་འདྲ་བོ་འདི་དེ་འདྲ་འདྲ་བོ་ཅིག་རེད་ཞུ་བ་ཡིན། ད་གང་ཚེ་སྐྱོ་བར་འདོད་གྱུར་དང་། སྨྲ་བར་འདོད་པར་གྱུར་ན་ཡང་། དང་པོ་རང་གི་སེམས་བརྟགས་ནས། བརྟན་པའི་རིག་པ་ལྡན་པར་བྱ་ཞེས་གསུངས་པ་རེད། བྱས་ཙང་དུས་གང་གི་ཚེ་ཨ་ནི་ཅིག་སོ་སོ་དུས་ཚོད་ཅིག་ལ་ཡ་ཨ་ནི་ཅིག་ཕྱི་ལོགས་ལ་ཡ་འགྲོ་འདོད་འདྲ་བོ་ཅིག་བྱུང་བ། སྐྱོ་བ་ལབ་ན་འགྲོ་བ་ཟེར་བ་ར། འགྲོ་འདོད་བྱུང་བ། ཡང་མིན་ན་ཡང་དུས་ཚོད་ཅིག་ལ་མི་གཅིག་མཉམ་དུ་སྐད་ཆ་བཤད་ཡ་ཅིག་འདོད་པ་འདྲ་བོ་བྱས་ན་སྨྲ་བར་འདོད་པ། སྐད་ཆ་ཅིག་སྨྲ་བར་འདོད་པར་གྱུར་སོང་ན། དང་པོ་སྐད་ཆ་མ་བཤད་སྔོན་དང་མ་འགྲོ་སྔོན་ལ། དཔེར་ན་ས་ཆ་གཅིག་ལ་མ་འགྲོ་སྔོན་ལ་ཡིན་ན་འདྲ་འདུག་མི་གཅིག་དང་སྐད་ཆ་མ་བཤད་པའི་སྔོན་ལ་དང་པོ་རང་གི་སེམས་དེ་བརྟག་དཔྱད་ཡག་པོ་བྱས་ཤོག་ཟེར། སེམས་དེ་བརྟག་དཔྱད་བྱས་ནས་གལ་སྲིད་སེམས་ནང་ལོགས་ལ་ཁོང་ཁྲོ་དང་འདོད་ཆགས་དེ་འདྲ་ཡོད་ན་སྐད་བཤད་རྒྱུ་མ་རེད་ཟེར། དཔེར་ན་ཁོང་ཁྲོ་ཞེ་པོ་ཅིག་ཟ་ནས་སྐད་བཤད་ག་འགྲོ་ན་སྐད་ཆ་ཡག་ཅིག་ཐོན་གྱི་མ་རེད་ཁ་ནང་། སྐད་ཆ་སྡུག་རུས་ཉེས་འཛུགས་རྐྱང་རྐྱང་ཐོན་གྱི་རེད། ཨ་ནི་ཚིག་ངན་པ་བྱས་ཨ་ནི་འཁྲུག་པ་ཤོར་ཡ་ཉེན་ཁ་ཡོད་རེད། བྱས་ཙང་ད་ཁོང་ཁྲོ་ཞེ་པོ་ཅིག་ཟ་བསྡད་པ་ཡིན་ན་སྐད་ཆ་མ་བཤད། གནས་སྐབས་རིང་དེ་སྐད་ཆ་མ་བཤད་ན་ཡག་གི་རེད་ཟེར། བྱས་ཙང་སོ་སོའི་གི་མི་ལ་སྐད་བཤད་ག་འགྲོ་གི་འདུག་ན་འདྲ་འདུག་སོ་སོའི་གི་ཡང་ས་ཆ་ཅིག་ལ་དེ་ཅིག་དོན་དག་ཅིག་ཆེད་དུ་འགྲོ་གི་ཡོད་པ་ཡིན་ན། ཨ་ལས་སྔོན་ལ་སོ་སོའི་སེམས་དེ་བརྟག་དཔྱད་བྱེད་ཤོག་ཟེར། འདི་གལ་ཆེན་པོ་རེད་འདུག་དཔེར་ན་ང་ཚོ་འདི་ནས་མར་ཉོ་ཆ་འདྲ་ཞིག་རྒྱག་ག་འགྲོ་གི་ཡོད་པ་ཅིག་ཕྱི་ལོགས་ལ་ཅིག་འགྲོ་གི་ཡོད་པ་ཡིན་ན། སོ་སོའི་སེམས་དེ་བརྟག་དཔྱད་མ་བྱས་ནས་འགྲོ་དུས། ཉོ་ཆ་རྒྱག་ས་ལ་རྒྱབ་དགོས་ཡ་གི་ཉོ་ཆ་དེ་མ་རྒྱབ་པ་བྱས་ཨ་ནི་ལས་ཀ་གཞན་དག་དེ་འདྲ་བྱས་ནས་ལོག་ལེན་མཁན་དེ་འདྲ་ཡོང་གི་འདུག་ཁོ་གཅིག་འགྲོ་དགོས་ཡ་གི་དོན་དག་དེ་མ་འགྲུབ་ནས་ཡང་འགོ་ནས་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་བྱས་ཙང་ང་ཚོའི་སེམས་དེ་ལ་བརྟག་དཔྱད་མ་བྱས་པ་དེ་གིས་ནོར་འཁྲུལ་དེ་བཟོ་གི་ཡོད་རེད་བ། བྱས་ཙང་གང་ཚེ་སྐྱོ་བར་འདོད་གྱུར་དང་། ང་ཡི་མཚམས་རེ་འདི་འདྲ་ཡོང་གི་ཡོད་པ་ཡིན་ཙང་ངས་ནམ་རྒྱུན་ཅིག་ཁྲོམ་ལ་འགྲོ་དུས་སྔོན་ལ་སོ་སོ་ཅ་ལག་ཉོ་དགོས་ཡ་དེ་ག་ཚང་མ་ཐོ་ཅིག་བྲིས། ཨ་ནི་ཤོག་གུ་དེ་འཁྱེར་འགྲོ་གི་ཡོད། ཨ་ནི་ཁོ་ཐོ་དེ་འཁྱེར་འགྲོ་ན་ཨ་ནི་ཁོ་ཅ་ལག་དེ་གས་དེ་ཆད་ལྷག་མ་ཤོར་བ་བྱས་ཉོ་ཐུབ་ཡ་དང་འགོ་ནས་ཉོ་ག་འགྲོ་མ་དགོས་ཐུབ་ཡ་ད་ལྟ་དེ་འདྲས་ཀྱི་ད་ཁྱད་པར་ཡོང་གི་འདུག་དཔེར་ན་ང་འདྲ་བོ་ཆ་བཞག་དུས་རྒྱལ་ས་གི་མཐའ་ལ་ཡོད་དུས་ཅ་ལག་ཅིག་ཉོ་ག་འགྲོ་དགོས་ན་ཐག་རིང་པོ་བཟོ་འགྲོ་བྱས་འགྲོ་དགོས་དུས་ནི་ཡང་བསྐྱར་ཡང་བསྐྱར་འགྲོ་ཐུབ་མ་རེད་བ། ཨ་ནི་འགྲོ་དུས་ཙམ་པ་ལ་ཆད་ལྷག་མ་ཤོར་བ་བྱས་ཉོས་བྱས་ཚུར་ལེན་ཡ་གི་ཐབས་ཤེས་འདྲ་བོ་བྱེད་ཀྱི་ཡོད། བྱས་ཙང་གང་ཚེ་སྐྱོ་བར་འདོད་གྱུར་དང་། སྨྲ་བར་འདོད་པ། སྐད་ཆ་སྨྲ་བར་འདོད་ཡ་གི་ད་དོན་དག་འདི་འདྲས་བྱུང་བ་ཡིན་ན་དང་པོ་རང་གི་སེམས་དེ་བརྟག་དགོས་རེད། བརྟག་དཔྱད་བྱས་ནས་ ན་སེམས་འདི་ཨ་ནི་བརྟན་པོ་བྱས་ནས་དགེ་བའི་གི་བསམ་བློ་ཅིག་སྒང་ལ་སེམས་པ་ལྷོད་ལྷོད་བྱས་ནས་དགེ་བའི་གི་བསམ་བློ་ཅིག་སྒང་ལ་བརྟན་པོ་བྱས་ནས་རིགས་པ་དང་ལྡན་པ་བྱེད་དགོས་རེད། རིགས་པ་དང་ལྡན་པ་བྱེད་དགོས་རེད་ལབ་ན་བྱ་བ་བྱེད་རིགས་པ་ཅིག་ཡོད་པ་ཅིག་བྱེད་དགོས་རེད་མ་གཏོགས་བྱེད་མ་རིགས་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ད་དཔེར་ན་སྐད་ཆ་བཤད་ཡ་ལ་སྐད་ཆ་བཤད་མ་རིགས་པ་དེ་འདྲ་སྐད་ཆ་བཤད་ཡ་འདྲ་བོ་དེ་འདྲ་དང་། སོ་སོ་ས་ཆ་ཅིག་ལ་འགྲོ་གི་ཡོད་ན་འགྲོ་མི་དགོས་ས་གི་ས་ཆ་དེ་འདྲ་ལ་འགྲོ་ན་འགྲིག་མ་རེད་བ། འོ་ད་དེ་འདྲ་བྱས་ནས་སོ་སོ་དང་པོ་ནས་སེམས་དེ་ཚོ་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཅེས་གསུངས་ཡོད་པ་འདྲ། འོ་ད་དེ་འདྲའི་འདྲ་བོ་བྱས། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ། བྱས་ཙང་ད་དུས་གང་གི་ཚེ་བྱ་བ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་དང་པོ་རང་གི་ཡིད་ལ་ཆགས་པ་སྐྱེ་གི་ཡོད་པ་དང་ཡང་ན་ཁོང་ཁྲོ་དེ་འདྲ་དང་པོ་ནས་སྐྱེ་བསྡད་ཡོད་ན་དེའི་ཚེ་ལས་ཀ་ག་རེ་ཡིན་ན་བྱེད་རྒྱུ་ཡོད་མ་རེད་ཟེར། ལས་སུ་མི་བྱ་ཟེར་དོན་དག་འདི་བྱས། སྨྲ་མི་བྱ་ཟེར་དུས་སྐད་ཆ་ག་རེ་ཡིན་ན་བཤད་རྒྱུ་ཡོད་མ་རེད་ཟེར། ཤིང་བཞིན་དུ་ནི་གནས་དགོས་རེད་ཟེར། ད་ཤིང་བཞིན་དུ་ནི་གནས་དགོས་རེད་ལབ་དུས་ཙམ་པ་ལ་ཤིང་ནང་བཞིན་བསྡད་དགོས་རེད་ལབ། ད་ཤིང་ནང་བཞིན་བསྡད་དགོས་རེད་ལབ་དུས་ཙམ་པ་ལ་ག་རེ་ཟེར་བ་རེད། དབུགས་འབྱུང་རྔུབ་ལ་བསམ་བཏང་དགོས་རེད་ཟེར། གང་ཡིན་ལབ་ན་སོ་སོའི་སེམས་དེ་འདོད་ཆགས་དང་ཁོང་ཁྲོ་གི་གཞན་དབང་དུ་འགྲོ་དུས་ཨ་ལས་སྔོན་ལ་ལམ་སང་ཁོ་རང་སོ་སོ་ཁོང་ཁྲོ་དེ་མར་ལམ་སང་ཁོ་རང་དགེ་བའི་བསམ་བློ་ཅིག་སྒང་ལ་ཕར་ཁྲིད་ཡ་དེ་ཡོང་མ་རེད་བ། སྔོན་ལ་ག་བྱེད་དགོས་རེད། སོ་སོའི་གི་ཁོང་ཁྲོ་དེ་གི་མར་ཤུགས་ཆུང་རུ་བཏང་ནས་ཨ་ནི་སེམས་དེ་ག་རེ་བཏང་སྙོམས་ཅིག་སྒང་ལ་བཞག་ནས་དཀྱིལ་མ་ཅིག་སྒང་ལ་བཞག་ཐུབ་ཡ་གལ་ཆེན་པོ་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་དུག་ལོག་འདྲ་བོ་ཚོས་གཞི་དཀར་པོ་དཀར་རྐྱང་ཡིན་ན། ཨ་ནི་ཚོས་གཞི་དཀར་པོ་དེ་ཚོས་གཞི་དམར་པོ་ལ་བསྒྱུར་ཡ་ཡིན་ན་ནག་པོ་ལ་བསྒྱུར་ཡ་ཡིན་ན་ལྗང་གུ་ལ་བསྒྱུར་ཡ་ཡིན་ན་ལས་སླ་པོ་འདྲ་བོ་ཅིག་ཡོད་རེད། དང་པོ་ནི་ཚོས་གཞི་གཞན་དག་ཅིག་སྒང་ལ་བསྒྱུར་ཚར་ཆོག་ཅིག་ཨ་ནི་འདི་ཕར་མེད་པ་བཟོས་ནས་ཚོས་གཞི་གཞན་དག་ཅིག་ལ་ཕར་བསྒྱུར་ཡ་དེ་དཀའ་ལས་ཁག་པོ་རེད། སྔོན་ལ་ཁོ་དུག་ལོག་དེ་ག་དཀར་པོ་བཟོས་ན། འདི་ནང་བཞིན་དཀར་པོ་བཟོས་ན་ཁོ་ཚོས་གཞི་གཞན་དག་ལ་འགྱུར་བདེ་བོ་རེད། དེ་ནང་བཞིན་ང་ཚོའི་སེམས་འདི་དང་པོ་སྔོན་ནས་ཚོན་ཁྲ་གཞན་དག་འདྲ་བོ་འདོད་ཆགས་ཀྱི་ཚོན་ཁྲ་འདྲ་བོ་ཅིག་དང་། ཁོང་ཁྲོ་གི་ཚོན་ཁྲ་འདྲ་ཞིག་འགོས་བསྡད་ན་ད་འདི་ཚོས་གཞི་གཞན་དག་ཅིག་ལ་ཕར་འགྱུར་ག་འགྲོ་ན་འགྲོ་ཐུབ་ཡ་ཡོད་མ་རེད། དེ་ལས་ག་ཚོད་སྔོན་ལ་ག་ལེ་ག་ལེ་ཨ་ལས་ཚོས་གཞི་འདི་ག་དེ་ཁོ་ཚོན་ཁྲ་དམར་པོ་དང་ག་རེ་ཡིན་འདི་ག་དེ་ཕར་མེད་པ་བཟོས་ནས་དཀར་པོ་དཀར་རྐྱང་བཟོས་ཨ་ནི་རྗེས་ལ་ཚོས་གཞི་གཞན་དག་ཅིག་ལ་ཕར་འགྱུར་གི་ཡིན་ན་འགྱུར་བདེ་བོ་ཞིག་ཆགས་ཀྱི་ཡོད། བྱས་ཙང་གང་ལྟར་ང་ཚོའི་གི་སེམས་འདི་ཨིན་ཇིའི་གི་ཚིག་ལ་ཞུས་ན་ནིའུ་ཊྲལ་ལབ་དང་ནིའུ་ཊྲལ་སྒང་བཞག་ཡ་གི་ཐབས་ཤེས་བྱ་བ། ཨ་ལས་སྔོན་ལ་འདོད་ཆགས་དང་ཁོང་ཁྲོ་འདི་འདྲ་ཡོད་ན་ཁོ་དབུགས་འབྱུང་རྔུབ་འདྲ་བོ་བསམ་བཏང་ན་ག་ལེ་ག་ལེ་འདོད་ཆགས་དང་ཁོང་ཁྲོ་འདི་ག་ཤུགས་ཆུང་འགྲོ་དཀྱིལ་མ་ལ་བསྡད། ཨ་ནི་འདི་ནས་ཕར་ཨ་ནི་དགེ་བའི་བསམ་བློ་ཅིག་སྒང་ལ་ཕར་ཁྲིད་ཀྱི་ཡིན་ན་ཁྲིད་བདེ་བོ་ཞིག་ཆགས་ཀྱི་ཡོད་ར། བྱས་ཙང་ལམ་སང་ཁོ་རང་ཁྲིད་ཐུབ་ཀྱི་མེད་ཙང་སྐབས་དེ་དུས་གལ་ཆེ་བ་འདི། འདོད་ཆགས་དང་ཁོང་ཁྲོ་གི་སེམས་དེ་ཕར་ཁ་ཐུག་དགེ་བ་ལ་ཕར་བསྒྱུར་ཡས་དགེ་བའི་བསམ་བློ་ལ་བསྒྱུར་ཡས་ལས་གལ་ཆེ་བ་དེ་སྔོན་ལ་འདོད་ཆགས་དང་ཁོང་ཁྲོ་དེ་ཤུགས་ཆུང་རུ་མ་བཏང་བར་དུ་འགྲོ་ཐུབ་མེད་པ་ཡིན་ཙང་འདི་ཤུགས་ཆུང་རུ་བཏང་ཡས་དེ་གལ་ཆེ་བ། འོ་ད་འདི་ཤུགས་ཆུང་རུ་བཏང་ནས་དཀྱིལ་མ་ལ་བཞག་ཡ་ནིའུ་ཊྲལ་ལབ་ད་བཏང་སྙོམས་སྒང་ལ་བཞག་ཡ་འདི་ད་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན། བྱས་ཙང་ཤིང་བཞིན་དུ་ནི་གནས་དགོས་རེད། ད་གལ་སྲིད་སོ་སོ་ལ་ཡང་འདོད་ཆགས་ཁོང་ཁྲོ་ཤུགས་ཆེན་པོ་ཡོང་གི་འདུག་ན། སྐབས་དེ་དུས་ཨ་ནི་དེ་གའི་དེ་ཕར་བསམ་བློ་མ་བཏང་བར་དབུགས་རང་ལ་བསམ་བཏང་ནས་ནི་གོང་གི་བསམ་བློ་དེ་གའི་དེ་མར་ཆུང་འགྲོ་ནས་ག་རེ་ཅིག་ཡལ་འགྲོ་གི་རེད། ཨ་ནི་ཡལ་སོང་ན་ཨ་ནི་བསམ་བློ་གཞན་དག་དགེ་བའི་གི་བསམ་བློ་ཅིག་སྒང་ལ་ཕར་བསམ་བཏང་གི་འགྲོ་གི་ཡིན་ན་ཨ་ལས་སླ་པོ་ཡོང་གི་རེད་ཅེས་གསུངས་པ་རེད། འོ་ད་འདི་རེད། ཤིང་བཞིན་དུ་ནི་གནས་པར་བྱ་ཟེར་དོན་དག་འདི་བྱ། རྒོད་དང་ག་ཞ་བཅས་གྱུར་པ། གལ་ཏེ་ང་རྒྱལ་རྒྱགས་ལྡན་པ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོར་ཅིང་བསླུ་སེམས་དང་། གང་ཚེ་བདག་བསྟོད་ཧུར་ལེན་པ། གཞན་ལ་སྨོད་པ་ཉིད་དང་ནི། གཤེ་བཅས་རྒོད་དང་བཅས་གྱུར་པ། དེ་ཚེ་ཤིང་བཞིན་གནས་པར་བྱ་གསུངས་ད། ད་རྒོད་པ་ཟེར་ན་ང་ཚོ་བསམ་བློ་འདི་གང་བྱུང་མང་བྱུང་འགྲོ་དེ། དཔེར་ན་ང་ཚོ་སློབ་གྲྭ་ཕྲུ་གུ་ཡིན་ན་འཛིན་གྲྭ་ནང་སློབ་སྦྱོང་བྱེད་པའི་སྒང་ལ་རྒན་ལགས་ཀྱིས་མར་སློབ་ཁྲིད་བྱེད་དུས་བསམ་བློ་འདི་གང་བྱུང་མང་བྱུང་འགྲོ་དེ་ན། ཨ་ནི་རྒོད་པ་ཟེར་ཡ་ཅིག་སླེབས་རེད། དཔེར་ན་ཁྱེད་རང་ཚོ་མི་སྐྱ་ཚོ་ཡིན་ན་ཨ་ནི་སོ་སོ་ཆོས་ཉམས་ལེན་བྱེད་པའི་སྒང་ལ་ཁ་འདོན་དགེ་སྦྱོར་བྱས་དུས་བྱས་ད་དཔེ་ཆ་ཁྲིད་ལ་བསྡད་ཡོད་རེད། མ་ཎི་རེ་ཞིག་གྲངས་ཀ་བྱེད་ཀྱི་ཡོད་རེད། བསམ་བློ་དེ་གང་བྱུང་མང་བྱུང་འཁྱམས་འགྲོ་ན་རྒོད་པ་ཟེར་ཡ་སླེབས་རེད་ད། ག་ཞ་ལབ་ན་ག་ཞ་ལབ་ན་མི་ལ་མཐོང་ཆུང་བྱེད་ཡ་ལ་མི་ལ་དམའ་འབེབས་བྱེད་ཡ་གི་སྐད་ཆ་བཤད་པ་དེ་ལ་ག་ཞ་ཟེར་གི་ད། དེ་འདྲའི་རིགས་དེ་བྱེད་ཡ་གི་བསམ་བློ་འཁོར་སོང་ན་ཨ་ནི་དེ་དུས་སེམས་དེ་ལམ་སང་ཁོ་རང་དབུགས་འབྱུང་རྔུབ་ལ་བསམ་བློ་བཏང་ནས་སོ་སོའི་སེམས་དེ་མར་མེད་པ་བཟོ་དགོས་རེད། ད་མར་ཆུང་རུ་བཏང་དགོས་རེད། ལམ་སང་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་བསྟེན་དགོས་རེད། ད་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་ག་དུས་ཡོང་དགོས་རེད་ལབ་ན་སེམས་འདི་ཚོ་མར་ཆུང་རུ་འགྲོ་ན་དྲན་ཤེས་ཀྱི་ཉམས་ལེན་དེ་ཡོང་དགོས་རེད་བ། འོ་ད་འདི་གསུང་དགོས་རེད་ད། བྱས་ཙང་ཤིང་བཞིན་དུ་ནི་གནས་དགོས་རེད་ཞེས་གསུང་དགོས་རེད། ཨ་ནི་གལ་ཏེ་ང་རྒྱལ་རྒྱགས་ལྡན་པ། ད་སོ་སོའི་རྒྱུད་ལ་ང་རྒྱལ་སྐྱེ་བ་ཡིན་ན། ང་རྒྱལ་དང་རྒྱགས་པ་ཟེར་དེ་སྐྱེ་བ་ཡིན་ན་ཨ་ནི་དེ་དུས་ཙམ་པ་ལ་ཨ་ནི་ཁ་ཟེར་བ་རེད། སེམས་དེ་ཤིང་བཞིན་ནང་བཞིན་ཤིང་ནང་བཞིན་དབུགས་འབྱུང་རྔུབ་ལ་བསམ་བློ་བཏང་བསྡད་ཤོག་ཟེར་བ་རེད་ད། འོ་ད་ང་རྒྱལ་དང་རྒྱགས་པ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་རེད་ད། ང་རྒྱལ་ལབ་ན་གཞན་གཅིག་དང་བསྡུར་ན་ཨ་ནི་ང་ཡག་ཡོད་བསམ་པས། ང་ད་དཔེ་ཁོ་ལ་ཁོང་ཚོ་དང་བསྡུར་ན་དཔེར་ན་སློབ་གྲྭ་ཕྲུ་གུ་འདྲ་བོ་བྱས་ན་ འཛིན་གྲྭ་ནང་ལ་སློབ་ཕྲུག་མང་པོ་ཡོད་དེ། འཛིན་གྲྭ་གཅིག་པ་རེད་དེ། འཛིན་གྲྭ་གཅིག་པ་ཚང་མ་ང་ཚང་མ་སློབ་སྦྱོང་གཅིག་པ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཡག་པོ་བྱས་ལྟ་ན་ང་ཁོང་ཚོ་ལས་དྲག་པ་ཡོད་བསམ་ནས་སོ་སོའི་སེམས་དེ་ཡ་བཀྱག་བསྡད་པའི་ཚོར་བ་ཅིག་ཡོང་ན། ང་འཛིན་གྲྭ་ནང་བསྡུར་ན་ང་ཡག་ཤོས་ཡིན་བསམ་པའི་བསམ་བློ་སླེབས་དུས་ང་རྒྱལ་སླེབས་ཀྱི་ཡོད་རེད། རྒྱགས་པ་ལབ་ན་འདི་འདྲ་མ་རེད། རྒྱགས་པ་ལབ་ཡ་དེ་གཞན་དང་བསྡུར་གྱི་ཡོད་མ་རེད། སོ་སོ་ལ་དང་པོ་ལ་ཡོད། སོ་སོ་ལ་ཁྱད་ཆོས་ཅིག་ཡོད། ཡང་ན་ཡོན་ཏན་ཅིག་ཡོད་པ་ཡིན་ན། དེ་ཡོན་ཏན་དེ་ང་ལ་ཞེ་པོ་ཅིག་ཡོན་ཏན་དེ་ཡག་པོ་ཅིག་ཡོད་བསམ་ནས་སོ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 ་སྤོབས་པ་མཐོ་པོ་བྱས་དེ་ལ་རྒྱགས་པ་ལབ་པ་རེད་ད། དཔེར་ན་ཆ་བཞག་ན་མི་ཁ་ཤས་ལ་སྐྱེས་དུས་ནས་རྣམ་པ་ཡག་པོ་ཡོད་རེད་བ། ད་འདི་ཁོ་མི་གཞན་དང་བསྡུར་ཡ་གང་ཡང་ཡོད་མ་རེད། ཁོ་རང་དང་པོ་ནས་རྣམ་པ་ཡོད་བསྡད་པ་རེད། བསྡུར་ནས་བསམ་བློ་དེ་སླེབས་ཡོད་མ་རེད། ཁོ་དང་པོ་ནས་ང་རྣམ་པ་ཡག་པོ་ཡོད་བསམ་པའི་སྤོབས་པ་བྱེད་ཡ་དང་། འདི་ཚོ་རེད་དེ་རྒྱགས་པ་ལབ་ར། མི་ཁ་ཤས་ཡང་རིགས་མཐོ་པོ་ཡོད་རེད། རིགས་མཐོ་པོ་རྒྱ་གར་ལ་ཡིན་ན་རིགས་ཟེར་ཡ་དེ་གལ་ཆེན་པོ་ཡིན་ཙང་། ད་ང་བྲ་མིན་གྱི་རིགས་ཡིན། ཨ་ནི་ང་ཨ་ནི་ག་ཟེར་བ་བྲམ་ཟེའི་རིགས་ཡིན། ང་རྒྱལ་པོའི་རིགས་ཡིན་ཟེར་ཡ་ཅིག་ད་འདི་འདྲའི་གི་ཆ་ནས་ཡང་ཁོ་སྤོབས་པ་མཐོ་པོ་བྱེད་ཡ་ཅིག་ཡོད་ར། འོ་ད་དེ་རིང་སང་ཉིན་རྒྱ་གར་གྱི་གློག་བརྙན་དྲ་བརྙན་དེ་ཚོའི་ནང་ལ་ང་ཀ་པུར་གྱི་ནང་མི་ནས་ཡིན། ང་བ་ཅན་གྱི་ནང་མི་ནས་ཡིན་ཟེར་ཁོ་རང་བཞིན་གྱི་སྤོབས་པ་མཐོ་པོ་བྱེད་ཡ་ཅིག་ཡོད་ར། དེ་གའི་སྤུ་གུ་དེ་གའི་དེ་ཡོན་ཏན་ག་རེ་ཡོད་ན་མེད་ན་ག་རེ་ཡང་མི་ཤེས་ཏེ། ད་ག་འདྲ་དང་པོ་ནས་ང་ལ་མི་ཚང་འདི་གི་སྤུ་གུ་ཡིན་ཟེར་ནས་ཁོ་སྤོབས་པ་ཆེན་པོ་བྱེད་ཡ་ཡོང་གི་རེད། འོ་འདི་ཚོ་ག་རེ་ལབ་ན་རྒྱགས་པ་ཟེར་བ་དང་། ད་མཚང་འབྲུ་བ་ཡི་བསམ་པ། ཡང་གལ་སྲིད་སོ་སོའི་གི་མི་གཞན་དག་གི་ཁོག་པ་སྔོག་ཡ་གི་བསམ་བློ་ཞིག་དང་ཁ་ཤས། འོ་སྐད་ཆ་དྲིས་ནས་སྐད་ཆ་འདི་ཚོ་མེད། སྐད་ཆ་བཤད། སྐད་ཆ་འདི་ཚོ་མེད་འགྲོ་ར་ཞིག་ལབ་བྱས། ཨ་ནི་མི་དེ་གི་ཁོག་པ་འདི་སྔོག་བཞག་ཅི་ཅི་མི་ས་རོ་ར་བྱས། ད་མགོ་ཚོས་མེད་མདོག་མདོག་བྱས། ཨ་ནི་ཕ་རོལ་པོ་དེ་བཤད་བཅུག་ནས། ཕ་རོལ་པོ་དེ་ཁོག་པ་ཚང་མ་སྔོག་ཡ་གི་འདི་མི་ཁ་ཤས་འདི་འདྲ་ལས་ཀ་བྱེད་འདུག་ད། འོ་དེ་མཚང་འབྲུ་བ་ཟེར་བ་ད། བྱས་ཙང་དེ་འདྲའི་གི་ཡང་མཚང་འབྲུ་ཡས་ཀྱི་བསམ་བློ་དེ་འདྲ་འཁོར་གྱི་འདུག་ན་ཟེར། དེ་དུས་ཙམ་པ་ལ་སོ་སོའི་སེམས་དེ་ཤིང་ནང་བཞིན་བྱས་ནས་དབུ་འཇུག་ལ་བསམ་བློ་བཏང་བསྡད་ཤོག་ཟེར། ད་ག་ནང་བཞིན་ང་རང་ཚོའི་མི་ཚེ་ནང་ལ་སྐྱོར་སྦྱིན་བསླུ་སེམས་ཟེར། ད་སྐྱོར་སྦྱིན་ལབ་ཡ་དེ་དང་བསླུ་སེམས་ཟེར་ཡ་དེ་འདྲ་བོ་འདྲ་བོ་འདྲ་ཞིག་རེད་ད། སྐྱོར་སྦྱིན་ལབ་ཡ་དེ་གཡོ་སྒྱུ་ལབ་ཡ་དེ་དང་ང་ཚོ་ནམ་རྒྱུན་གཡོ་སྒྱུ་ཟེར་ཞིག་དང་འོ་དེ་ཞིག་ཡོད་རེད། བྱས་ཙང་སྐྱོར་སྦྱིན་དང་གཞན་ལ་བསླུ་སེམས་མགོ་སྐོར་བཏང་ཡ་གི་སེམས་དེ་འདྲ་བྱུང་བ་ཡིན་ན། ཨ་ནི་བསམ་བློ་དེ་འདྲ་བྱུང་ན་ལམ་སང་བཀག་ནས་དབུགས་འབྱུང་རྔུབ་ལ་བསམ་བློ་བཏང་ཤོག་གསུངས། ད་ད་ག་ནང་བཞིན་གང་ཚེ་བདག་བསྟོད་ཧུར་ལེན་པ། བདག་བསྟོད་ཧུར་ལེན་པ་ལབ་ན་ད་སོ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 ་དཔེ་དཀའ་ལས་བརྒྱབ་ནས་སོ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 ་བསྟོད་ར་བཏང་ཡ་གི་ཐབས་ཤེས་བྱས་ནས། མི་ཁ་ཤས་འདུག་ཨ། སྤྱི་ཚོགས་ནང་ལོགས་ལ་སོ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 ་ང་ཞེ་པོ་ཡིན། ང་ཡག་པོ་ཞེ་པོ་ཡིན་ཟེར་ནས་ཁོ་རང་ཁོ་རང་བསྟོད་ར་བཏང་ཡ་གི་ཡང་བསམ་བློ་འདི་འདྲ་བྱུང་བ་ཡིན་ན་དེ་ཚོས་ཨ་ནི་ཤིང་ནང་བཞིན་གནས། སེམས་དེ་ཤིང་ནང་བཞིན་གནས་ཤོག་གསུངས། གཞན་ལ་སྨོད་པ་ཉིད་དང་ནི། ཡང་སོ་སོ་བསྟོད་ར་བཏང་ཡ་གི་བསམ་བློ་མེད་ན་ཡང་མི་གཞན་དག་ལ་སྨད་ར་བཏང་ཡ་དང་སྐྱོན་བརྗོད་བྱེད་ཡ་གི་ཡང་བསམ་བློ་འདི་འདྲ་སླེབས་ན་ཡང་དེ་དུས་བཀག་དགོས་རེད་གསུངས་རེད་ད། འོ་ད་དེ་གསུངས། གཤེ་བཅས་འགྱོད་དང་བཅས་གྱུར་པ། ད་གཤེ་ལབ་ཡ་དེ་མི་ལ་གཤེ་གཤེ་བཏང་ཡ། མི་ཁ་ཤས་ལ་བཀའ་བཀྱོན་བཏང་ལབ་རོགས། ད་ང་ཚོ་བཀའ་བཀྱོན་བཏང་ཟེར། གཤེ་གཤེ་བཏང་ཟེར་ད། འོ་དེ་འདྲའི་གི་བསམ་བློ་སླེབས་ན་ཨ་ནི་ལམ་སང་ཁོ་ར་པས་དབུགས་འབྱུང་རྔུབ་ལ་བསམ་བློ་བཏང་ནས་བཀག་ཤོག་ཟེར། ད་ནང་བཞིན་དགྱེས་ཟེར། ད་འདི་འགྱོད་ལ་འབྲི་ད། འའོ་ག་ཡ་ད་གྱ་ན་རོ་འགྱོད་ད། འགྱོད་མ་རེད། དགྱེས་རེད་དགྱེས། ད་འདི་འགྱོད་དགྱེས་ཟེར། དགྱེས་ལབ་ན་འཁྲུག་པ་རྒྱག་ཡ་གི། ད་ངས་ཁོ་ལ་ཡ་ཁ་ངན་ཚིག་ངན་བཤད་འོ། ངས་ཁོ་ལ་ཡ་འཁྲུག་པ་རྒྱག་འོ། རྒྱབ་འདྲེ་རྒྱག་འོ་བསམ་པའི་བསམ་བློ་སླེབས་ཀྱི་རེད་བ། འོ་དེ་འདྲའི་གི་བསམ་བློ་སླེབས་སོང་ན་ཨ་ནི་ལམ་སང་ཁོ་ར་ཨ་ནི་དེ་ཚེ་ཤིང་བཞིན་གནས་པར་བྱ། ད་ཤིང་ནང་བཞིན་བསྡད་བྱས་དབུགས་འབྱུང་རྔུབ་ལ་བསམ་བློ་བཏང་ཤོག་ཨ་ནི་འདི་བྱས་ན་ཨ་ནི་ཁོ་རང་བཞིན་གྱི་བསམ་བློ་དེ་གའི་མར་ཆུང་རུ་ཕྱིན་བྱས་ཨ་ནི་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་ཡོང་གི་རེད་ཟེར་ད་འདི་གསུངས་ཡོད་རེད། འོ་དེ་རེད། ད་དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་གོ། ཨ་ནི་ཡང་སང་ཉིན་འདི་བ་ཅིག་ཡང་དུས་ཚོད་ག་དུས་རག་ན་ཨ་ནི་ང་དུས་དུས་ཏོག་ཙམ་མར་ཞུ་གི་ཞུ་གི་བྱས་ནས་ཨ་ནི་མར་ཚར་ཐུབ་ཡ་གི་རེ་བ་བྱེད་ཡ་ཡིན། འོ་ད་འདུག་བྱས་ད་གང་ལྟར་ང་ཞུས་པ་པོ་གིས་ཞུས་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས་ཨ་ནི་གང་ཞུས་པ་དེ་དག་ཨ་ནི་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།